བོད་གཞིས་བྱེས་གཉིས་དུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་2025 སྤྱི་ཟླ་6པའི་ཚེས་17རེས་གཟའ་མིག་དམར་རེད། ང་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གུས་མོས་ཁྱེད་རང་ཚོ་ལ་གཏམ་བཟང་ཅིག་མཉམ་སྤྱོད་ཞུ་ཡ་ཡིན། མང་པོ་ཅིག་གིས་མཁྱེན་ཡོད་ཀྱི་རེད། ཡིན་ནའི་ཁ་ཤས་ཅིག་མཁྱེན་ཡོད་ཀྱི་མ་རེད་རེད་པ། དེ་རིང་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡ་གི་གཏམ་བཟང་འདི་ག་རེ་འདུག་ཞུས་པ་ཡིན་ན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གཏམ་བཟང་དེ་ཨ་རིའི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀྱི་ཐུན་མོང་གི་ཐོག་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་ལོ་ཕྱི་ལུགས་ཀྱི་དགུང་གྲངས་90འི་དགའ་སྟོན་གྱི་འཁྲུངས་སྐར་དེ། འཁྲུངས་སྐར་གྱི་ཉིན་མོ་དེ་བྱམས་བརྩེའི་ཉིན་མོ། དབྱིན་སྐད་ནང་ཞུས་པ་ཡིན་ན་A Day of Compassion ཞེས་སྲུང་བརྩི་གནང་ཡ་རེད་ཤག་ཐུན་མོང་ནས། འོ་འདིའི་སྐོར་ང་རང་ཚོ་མཉམ་དུ་གསན་གཟིགས་གནང་ཡ་ད། གྲོས་ཆོད་འདི་བཞག་གནང་མཁན་ཨ་རིའི་སྤྱི་མཐུན་ཚོགས་པའི་སྐུ་ཞབས་མའི་ཁལ་མེག་ཁོལ་ཁོང་རེད་ཤག་དེ་ནང་བཞིན་གྱི་དམངས་གཙོ་ཚོགས་པའི་སྐུ་ཞབས་ཇེམ་མེག་གྷོ་ཝན་ཁོ་གཉིས་གཉིས་ནས་ཨ་ནི་གྲོས་ཆོད་འདི་བཞག་གནང་ཤག་སྐུ་ཞབས་མའི་ཁལ་མེག་ཁོལ་ཁོང་གིས་གྲོས་ཆོད་དེ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཅིག་གནང་ཤག་གསར་འགོད་གསལ་བསྒྲགས་འདི་ནང་ཁོང་གིས་ག་རེ་གསུངས་ཡོད་མེད་ང་རང་ཚོ་མཉམ་དུ་གསན་གནང་ཡ་ད། དེའི་སྐབས་སུ་ཁོང་གིས་ག་རེ་གསུངས་འདུག་རྒྱ་དམར་གཞུང་གིས་ཨ་ནི་དྲག་གནོན་དང་གཉའ་གནོན་མང་པོ་ཅིག་བྱས་པ་ཡིན་ནའི་ལས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་གཅིག་པུར་མིན་པ་བྱས་གོ་ལ་ཁྱོན་ཡོངས་ལ་ཨ་ནི་ཞི་བདེའི་དེད་དཔོན་ཅིག་རེད་པ། ཨ་ནི་ཞི་བདེ་བསྐྲུན་གནང་བྱས་དེ་ནང་བཞིན་ཁོ་རང་ལ་ཆ་མཚོན་པ་ཡིན་ནའི་ལས་inner peace ཟེར་བ་སེམས་ཀྱི་ཞི་བདེ་དང་ཨ་ནི་བྱམས་བརྩེ་དེ་ཁོ་རང་གི་འཚོ་བའི་ནང་ལ་ལག་ལེན་གནང་ཡ་ཅིག་པ་འོ་འདི་གནང་གི་ཡོད་གསུངས་ཤག་དེ་ནང་བཞིན་གྱི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་ཞི་བ་དབུ་མའི་ལམ་ཐོག་ནས་གདོང་ལེན་གནང་པ་དེ་བོད་རིགས་ཙམ་མིན་པ་བྱས་དེ་ནང་བཞིན་གྱི་རྒྱལ་སྤྱི་བོད་པ་མིན་པའི་མི་རིགས་དེ་ཚོ་ལ་སེམས་ཤུགས་འཕར་མ་སྐྱེ་དང་བློ་སྐྱེད་ལེན་ཅིག་ཆགས་བསྡད་ཡོད་རེད་གསུངས་སོང་། སྐུ་ཞབས་མའི་ཁལ་མེག་ཁོལ་ཁོང་ཟླ་ཉིན་ལོ་སྤྱི་ཟླ་6པའི་ཚེས་20ལ་ཨ་ནི་བཞུགས་སྒར་ཕོ་བྲང་དུ་སྐྱབས་མགོན་རིན་པོ་ཆེ་མཆོག་མཇལ་འཕྲད་ལ་ཕེབས་ཤག་དེ་ནང་བཞིན་གྱི་ཨ་རིའི་གི་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མེག་གྷོ་ཝན་མཆོག་གིས་ག་རེ་གསུངས་འདུག་ཞུས་པ་ཡིན་ན་གསར་འགོད་གསལ་བསྒྲགས་ནང་ལ། ཁོང་གིས་སྐྱབས་མགོན་རིན་པོ་ཆེ་མཆོག་ཁོ་རང་གཅིག་པུ་མིན་པ་བྱས་འཛམ་གླིང་འདི་གར་ཡོད་པའི་མི་ས་ཡ་མང་པོ་ལ་ཨ་ནི་སློབ་སྦྱོང་ཞུ་ས་དང་མིག་དཔེ་འོས་པའི་ཨ་ནི་སྐྱེ་བོ་དམ་པ་སྐྱེས་ཆེན་དམ་པ་ཅིག་ཆགས་ཡོད་རེད་གསུངས་ཤག་ཁོང་གིས་དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཆོག་གིས་དུས་རྟག་ཏུ་ཞི་བདེ་དང་བྱམས་སྙིང་རྗེ་ཨ་ནི་ཆོས་ལུགས་དབྱེ་བ་མེད་པ་བྱས་པ་མི་ཚང་མ་གཅིག་པ་རེད་གསུང་རྒྱུ་དེ་མི་མང་པོ་ཅིག་གིས་སློབ་སྦྱོང་གནང་ཡ་དང་མི་མང་པོ་ཅིག་གི་སེམས་ནང་ལ་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཡོང་ཡ་ཅིག་རེད་ཤག་གསུངས་ཤག་ད་ལྟའི་དུས་ཚོད་ཉག་ཕྲ་པོ་འདི་རེད་པ། ཁོ་རང་ཚོ་ད་ང་ཚོ་གསར་ཁང་ནང་གསར་འགྱུར་ཅིག་ལྟ་དུས་གཅིག་གཅིག་གཅིག་ཡང་དམག་རྒྱབ་ཤག་ཁ་སང་ཨི་ཛི་རལ་དང་ཨི་རན་དམག་རྒྱབ་ས། དེ་སྔོན་གྷ་ཛ་དེ་བ་དམག་རྒྱབ་ཤག་དེ་སྔོན་དེ་བ་ཡུཀ་རེན་དང་ཨུ་རུ་སུ་དམག་རྒྱབ་ཤག་ས་དཔེ་དེ་གོ་ལ་དེ་ག་ལ་དེ་སྔོན་དེ་ཡང་རྒྱ་གར་དང་པ་ཀི་སི་ཐན་དམག་རྒྱབ་ས། གོ་ལ་ཁྱོན་ཡོངས་ལ་དཔེ་དེ་ཅིག་ཟང་ཟིང་གི་དུས་ཚོད་འདི་ལ་དངོས་གནས་ཁོ་རང་ཁ་ཚ་དགོས་གཏུགས་ཀྱི་སྐྱབས་མགོན་རིན་པོ་ཆེ་མཆོག་དུས་རྟག་ཏུ་གནང་པའི་བཀའ་སློབ་དེ་ཚོ་དངོས་གནས་ཁོ་རང་ཧ་ཅང་གི་རྩ་ཆེན་པོ་ཅིག་རེད་ཤག་གསུངས་ཤག་བྱས་ཙང་སྐུ་ཞབས་མའི་ཁལ་མེག་ཁོལ་ལགས་དང་ཨ་ནི་དམངས་གཙོ་ཚོགས་པའི་སྐུ་ཞབས་མེག་གྷོ་ཝན་ལགས་ཁོ་གཉིས་གཉིས་ཀྱིས་ཨ་ནི་ཐུན་མོང་ཐོག་ནས་ད་ལོའི་སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་90ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་བྱམས་བརྩེའི་ཉིན་མོ་ཞེས་སྲུང་བརྩི་གནང་ཡ་ཡིན། དབྱིན་སྐད་ནང་ཞུས་ན་A Day of Compassion ཟེར་བ། ཨ་ནི་རྗེས་མ་ལོ་དགུང་གྲངས་91གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་བོད་ཀྱི་ཕོ་བྲང་པོ་ཏཱ་ལར་ཨ་ནི་སྲུང་བརྩི་གནང་ཐུབ་པའི་སྨོན་འདུན་ཡོད་འདུག་བྱས་ནས་གསར་འགོད་གསལ་བསྒྲགས་ལ་མཉམ་སྤྱོད་གནང་བཞག་ཞུ་ཡ་ཡིན། སྤྱི་མཐུན་ཚོགས་པའི་སྐུ་ཞབས་མའི་ཁལ་མེག་ཁོལ་ཁོང་གི་ལོ་རྒྱུས་མདོར་བསྡུས་ཤིག་ཞུས་པ་ཡིན་ན། ཁོང་སྤྱི་ལོ་1962སྤྱི་ཟླ་དང་པོའི་ཚེས་14ལ་འཁྲུངས་ཤག་ཨ་རིའི་གི་ཌེ་ལཱས་ཊེག་སཱས་ཞེས་པ་དེའི་མངའ་སྡེ་དེ་ནང་རེད་པ། ཨ་ནི་ཁོང་ད་ལོ་དགུང་ལོ་63རེད་ཤག་ཞུ་ཡ་ཡིན། ཁོང་ཆ་མཚོན་པ་ཡིན་ན་ཨ་རིའི་ཁྲིམས་རྩོད་པ་ཞིག་དང་སྤྱི་མཐུན་ཚོགས་པའི་ཨ་ནི་སྤྱི་མཐུན་ཚོགས་པའི་ཚོགས་མི་ཅིག་རེད་ཤག་ཁོང་གིས་གྲོས་ཚོགས་113། 114། 115འི་སྐབས་གྲོས་ཚོགས་འོག་མའི་ནང་སྲིད་ཚོགས་ཆུང་གི་ཨ་ནི་ཚོགས་གཙོ་གནང་བཞག་ཞུ་ཡ་ཡིན། ཨ་རིའི་ནང་མཚོན་པ་ཡིན་ན། ཁོང་སྤྱི་ལོ་1987ལོ་ཨ་རིའི་གི་གཙུག་ལག་སློབ་གཉེར་Saint Mary's University School of Law ཞེས་པའི་ཁྲིམས་ཀྱི་སློབ་གྲྭ་ཞིག་འདུག་པ། འོ་འདི་ལ་སློབ་སྦྱོང་གནང་བཞག་ཁྲིམས་སྒང་ལ། དམངས་གཙོ་ཚོགས་པའི་ཚོགས་མི་སྐུ་ཞབས་ཇིམ་མར་ཀོན་ཁོང་སྤྱི་ལོ་1959སྤྱི་ཟླ་11པའི་ཚེས་པ་20ལ་ཨ་རིའི་གི་མངའ་སྡེ་མེ་སི་ཆུ་སི་ཞེས་པ་དེ་ལ་འཁྲུངས་ཤག་ཁོ་རང་དགུང་ལོ་ཆུང་དུས་ཀྱི་སྐབས་སུ་སློབ་སྦྱོང་གནང་ས་གཙུག་ལག་སློབ་གཉེར་ཁང་དེ་American University ཨ་རིའི་གི་གཙུག་ལག་སློབ་གཉེར་ཁང་དེ་ལ་སྤྱི་ལོ་1984ལ་སློབ་སྦྱོང་གནང་ཤག་ ཁོ་རང་ཡིན་པ་ན་སྤྱི་ལོ་1997ནས་བྱས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་རེད་ཤག་ཕྱག་ལས་གནང་བྱས་པའི་དེ་ལོ་མང་པོ་ཞེ་པོ་ཅིག་ཕྱིན་འདུག་དམངས་གཙོའི་གི་ཚོགས་མི་ཅིག་རེད་འདུག་ཁོ་རང་མཚོན་པ་ཡིན་ན། སྤྱི་ལོ་1997ནས་ཕྱག་ལས་གནང་བཞུགས་ཤག་ཟླ་ཉིན་ལོ་རེད་པ། ཁོ་རང་ཚོ་2024སྤྱི་ཟླ་དྲུག་པའི་ཚེས་པ་20དམངས་གཙོའི་སྐུ་ཞབས་ནི་ཇེམ་མག་གྷོ་ཝན་ཁོང་ཡིན་པ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་བཞུགས་སྒར་གྱི་ཕོ་བྲང་དུ་མཇལ་བཅར་གནང་ཤག་ཨ་ནི་སྐུ་པར་མཇལ་འདུག་ག་སྤྱི་ཚོགས་དྲ་ལམ་ནང་སྐུ་པར་མཇལ་འདུག་ཁྱེད་རང་ཚོས་གཟིགས་རོགས་གནང་ཞུ་ཡས་ཡིན། དེ་རིང་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཁ་སང་ཁེ་ན་ཌ་ལ་ཨ་ནི་G7ཟེར་བ། Global 7ཞེས་པའི་འདུ་འཛོམས་འདི་ཚོགས་གནང་སོང་ང་། ཚོགས་གནང་རྒྱུ་དེ་ལ་ཁ་སང་རོགས་པ་ཅིག་གིས་ག་རེ་བྲིས་འདུག་སྲིད་འཛིན་ཁྲོམ་ཕ་གིར་ཕྱིན་མི་འདུག་བྲིས་ཤག་རེད་པ། སྲིད་འཛིན་ཁྲོམ་ཐད་ཤག་ཐད་ཤག་ཡིན་ནའི་ལས་མདང་དགོང་དགོང་དག་ཁོ་རང་ཕར་ལོག་ཐད་ཤག་ལོག་ཐད་རྒྱུ་མཚན་དེ་ཁོ་རང་ལ་དོན་དག་ཧ་ཅང་གི་གལ་ཆེན་པོ་ཅིག་ཡོད་གསུངས་ཤག་ལོག་མ་ཐད་གོང་ལ་ཨ་ནི་ཁོ་རང་དང་དབྱིན་ཇི་ལུང་པའི་སྲིད་བློན་ཡོད་རེད་པ། ཁོ་གཉིས་གཉིས་བར་དུ་ལ་ཨ་ནི་མཚན་རྟགས་ཤིག་བཀོད་གནང་ཤག་མཚན་རྟགས་དེ་ག་རེ་ག་བཀོད་གནང་འདུག་ཞུས་པ་ཡིན་ན། དབྱིན་ཇི་ལུང་པའི་མོ་ཊ་ཡོད་རེད་པ། མོ་ཊ་བཟོས་བྱས་ཨ་རི་ལ་བཙོང་གི་ཡོད་ས་རེད་པ། བཙོང་རྒྱུ་དེ་སྔོན་མ་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་25 བརྒྱ་ཆ་25ཞིག་བརྒྱབ་འདུག་ག་བརྒྱ་ཆ་25ནས་ཨ་ནི་བརྒྱ་ཆ་10འདུག་བྱས་ནས་ཆག་ཤག་བྱས་ཙང་ཨ་ནི་བརྒྱ་ཆ་10སྤྲད་ན་འགྲིག་གི་འདུག་དབྱིན་ཇི་ལུང་པའི་མོ་ཊ་དེ་ཚོ་ཨ་རིའི་ནང་བཙོང་པ་ཡིན་ན་བརྒྱ་ཆ་10མ་ཞིག་སྤྲད་ཡོང་མི་འདུག་ད་དེ་ཉིན་མོ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཡིན། དབྱིན་ཇི་ལུང་པའི་སྲིད་བློན་ཁེར་སི་ཊར་མར་གྱིས་ཨ་ནི་དབྱིན་སྐད་ནང་very important dayཟེར་འདུག་ཉིན་མོ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་འདུག་ཟེར་མཉམ་སྤྱོད་གནང་ཤག་ཙང་སྲིད་འཛིན་ཁྲོམ་གྱིས་ཨ་ནི་དབྱིན་ཇི་ལུང་པའི་མོ་ཊ་འབུམ་གཅིག་རེད་པ། ཁོ་རང་ཚོ་འབུམ་གཅིག་ཨ་རིའི་ནང་ལོགས་བཙོང་ཆོག་ཡོད། འོ་འདི་ལ་སྒོ་ཁྲལ་བརྒྱ་ཆ་10མ་ཞིག་རྒྱག་གི་མིན་ཟེར་འོ་འདི་གསུངས་ཤག་ཞུ་ཡས་ཡིན། སྲིད་འཛིན་ཁྲོམ་ཁ་སང་G7གྱི་འདུ་འཛོམས་འདི་ནས་ཕར་ཨ་རི་ལ་ལོག་ཐད་སོང་ང་། ལོག་ཐད་དུས་ཁོང་གིས་ག་རེ་གསུངས་འདུག་ཨ་ནི་much bigger གསུངས་འདུག་ཨ་ནི་ཁོ་རང་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡོད་གསུངས་ཤག་འོ་འདི་ད་ལྟའི་ཚོགས་འདུ་དེ་ལས་གལ་ཆེ་གི་ལས་ཀ་ཅིག་ཡོད་ཐད་འདུག་ཐད་ཚར་བའི་རྗེས་སུ་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་གྱིས་ཨ་ནི་གསར་འགོད་གསལ་བསྒྲགས་ག་རེ་གསུངས་སོང་། སྲིད་འཛིན་ཁྲོམ་ད་ལྟ་ཁ་སང་ཉི་མ་ཁ་ཤས་སྔོན་ལ་རེད་པ། ད་ཉི་མ་ལྔ་པ་དེ་ཆགས་འདུག་ཨི་ཛི་རལ་དང་ཨི་རན་དམག་བརྒྱབ་བསྡད་འདུག་དམག་བརྒྱབ་རྒྱུ་དེ་དམག་བཀག་ཡ་བྱུས་པ། ད་ལྟའི་གནས་སྐབས་རིང་ག་བཀག་ཡ་དེ་ག་ལ་ཨ་ནི་བཀའ་མོལ་གནང་ག་ཐད་རེད་གསུངས་ཤག་གསུང་ཡ་དེ་ཧྥ་རན་སི་ཡིན་པ་ནས་ལས་དམག་མཚམས་བཞག་ལ་རྒྱབ་སྐྱོར་ཡོད་གསུང་རྒྱུ་དེ་ཡང་སྲིད་འཛིན་ཁྲོམ་གྱིས་དམག་སྒང་ལ་འདི་སྐད་ཆ་བཤད་མེད་གསུངས་ཤག་ཡིན་ནའི་ལས་ད་ལྟ་CNNགསར་ཁང་ནང་སྤེལ་བ་བཞིན་ཟེར་བ། སྲིད་འཛིན་ཁྲོམ་ཁ་སང་G7ཞེས་པའི་ཨ་ནི་འདུ་འཛོམས་དེ་ནས་ཕར་ཨ་རི་ལ་ལོག་ཕྱིན་རྗེས་ཨ་ནི་ཨི་རན་ལ་རེད་པ། དམག་དེ་མཚམས་བཞག་ཡོད། གང་མགྱོགས་མགྱོགས་རེད་པ། as quickly as possible ལབ་ན་གང་མགྱོགས་མགྱོགས་དམག་དེ་མཚམས་བཞག་ཡོད་གསུངས་ཤག་གལ་སྲིད་དམག་དེ་མཚམས་མ་བཞག་ན་ད་ལྟ་ཨི་རན་ནང་ཡོད་པའི་གྲོང་ཁྱེར་ཞིག་ཏུ་རེད་པ། ཏེ་རན་ལབ་ཞིག་འོ་འདི་ནང་ལ་མི་ས་ཡ་10ཨ་ནི་སྲོག་ལ་ཉེན་ཁ་ཆགས་ཀྱི་རེད། བྱས་འདུག་བྱས་ནས་སྲིད་འཛིན་ཁྲོམ་གྱིས་ཨ་ནི་ཨི་རན་ལ་འདུག་གསུངས་ཤག་དམག་མཚམས་བཞག་སྲིད་འཛིན་ཁྲོམ་གྱིས་ཨི་ཛི་རལ་དང་ཨི་རན་གྱི་དམག་མཚམས་དེ་རྦད་དེ་བཞག་ན་ཡག་པོ་རེད་ཟེར་བ། Rail end ཟེར་བ་རྦད་དེ་མཚམས་བཞག Ceasefire ལབ་དེ་གནས་སྐབས་རིང་ག་བདུན་ཕྲག་གཅིག་ཉི་མ་གཅིག་ཆུ་ཚོད་ཁ་ཤས་འདུག་བྱས་ནས་དམག་མཚམས་བཞག་ཡ་ཡིན་ཟེར་བ། འོ་དེ་ལས་རྦད་དེ་མཚམས་བཞག་བྱས་ནས་གསུངས་ཤག་དེ་རིང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཁྲོམ་གྱི་ཚོགས་པ་ཟེར་བ། Organization ཁོ་རང་གི་བུ་ཆེ་ཤོས་དེ་ཨ་ནི་སྲིད་འཛིན་ཁྲོམ་གྱི་ཚོང་ལས་དེ་ག་ལ་གཉེར་བྱས་བསྡད་ཡོད་རེད་ཟེར། ཁོང་ཚོའི་གི་ཨ་ནི་སྲིད་འཛིན་ཁྲོམ་གྱི་ད་ཚོགས་པ་ཡོད་རེད་པ། Organization ཁོང་ཚོས་ཨ་ནི་ཨ་རི་ནང་ལོགས་ལ་ཁ་པར་ཡོད་རེད་པ། ལག་ཐོགས་ཁ་པར། Smartphone ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། འོ་དེ་འདྲ་བཙོང་ཡ་གི་ཚོང་འབྲེལ་བྱས་ཀྱི་འགོ་བཙུགས་ཡ་རེད་ཤག་བྱས་ཙང་སྲིད་འཛིན་ཁྲོམ་གྱི་ཨ་ནི་བུ་ཡོད་རེད་པ། བུ་ཆེ་ཤོས་དེ་ཨ་ནི་གསར་ཁང་ནང་ག་རེ་གསུངས་འདུག་ཁོ་རང་ཚོས་ད་ལག་ཐོགས་ཁ་པར། Smartphone ཟེར་བ་དེ་འདྲས་ཅིག་བཟོ་ཡ་ཡིན། གསེར་གྱི་མདོག་ཡོད་རྒྱུ་ཞུ་བ། ཚོན་ཁྲ་དེ་གསེར་གྱི་ཚོན་ཁྲ་བྱེད་རྒྱུ་ཅིག་དེ་ཨ་རི་རང་ནང་ལོགས་བཟོས་རྒྱུ་ཞུ་བ། རྒྱ་ནག་དང་དེ་འདྲས་བཟོས་རྒྱུ་མ་རེད། ད་ཨ་རི་ནང་བཟོས་རྒྱུ་དེ་འདྲས་ཀྱི་ཁ་པར་དེ་གོང་ཚད་ཌོ་ལར་499བྱེད་རྒྱུ་ཅིག་ཨ་ནི་བཙོང་ཡ་ཡིན་ཟེར་བ། དེ་ནང་བཞིན་གྱི་ཨ་ནི་ད་ཁོ་རང་ཨ་རིའི་གི་སྲིད་འཛིན་47པ་ཅིག་དང་དེ་ནས་སྔོན་མ་45ནང་བར་ཐེངས་མ་གཉིས་འོ་འདི་རྐྱེན་པས་ཨ་ནི་ཟླ་བ་གཅིག་ལ་monthly fee ཟེར་འདུག་བ། དྲ་རྒྱ་དང་ཁ་པར་སྐད་བཤད་དེ་47.45ཌོ་ལར་འོ་དེ་འདྲས་ཅིག་གི་ཁ་པར་གསར་པ་ཅིག་ཨ་རིའི་གི་ཁྲོམ་ར་ནང་ཨ་རི་རང་གིས་བཟོས་རྒྱུ་ཅིག་ཨ་ནི་བཙོང་ཡ་ཡིན། གསེར་གྱི་ཚོན་ཁྲ་ཅིག་ཨ་འདྲས་ཀྱི་གནས་ཚུལ་གསར་པ་ཅིག་འདུག་ཨ་རི་ལ་ཡོད་པའི་གྲོགས་པོ་ཚོ། དེ་རིང་གུས་མོས་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་གསར་འགྱུར་དེ་རྒྱ་ནག་གི་གསར་ཁང་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་ལབ་ནས། ད་རྒྱ་ནག་གི་སྤྱི་ཚོགས་དྲ་ལམ་བརྒྱུད་ལས་རྦད་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཤག་རེད་པ། གསར་འགྱུར་དེ་ག་རེ་འདུག་ཞུས་པ་ཡིན་ན། རྒྱ་ནག་ནང་ལོགས་ལ་སྤུ་གུ་ཆུང་ཆུང་བཞག་སའི་སློབ་གྲྭ་རེད་པ། བུ་བཅོལ་ཁང་ཟེར་མ་རེད། ཨིན་སྐད་ནང་ཀིན་ཌར་གར་ཌེན། རྒྱ་སྐད་ནང་幼儿园ཟེར་བ། 2024ནས་བྱས་2025བར་ཨ་ནི་བརྟག་ཞིབ་བྱས་པའི་བརྒྱུད་ལ་སློབ་གྲྭ་དེ་འདྲའི་2000སྒོ་བརྒྱབ་དགོས་ཁེལ་རེད་ཟེར་བ། ད་རྒྱ་ནག་ནང་ལོགས་ལ་10500ཙམ་གྱི་སྤུ་གུ་ཉུང་རུ་འགྲོ་དུས་བུ་བཅོལ་ཁང་2000ཙམ་ཞིག་སྒོ་བརྒྱབ་དགོས་ཁེལ་དུས་ཨ་ནི་རྒྱ་ནག་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་སློབ་གྲྭ་དེ་ཚོ་སྒོ་བརྒྱབ་རྗེས་དམིགས་བསལ་གྱི་དེའི་ནང་ལོགས་ལས་ཀ་བྱེད་མཁན་གྱི་མི་དེ་ཚོ་ལས་མེད་ཆགས་ཡ་དང་། ད་སྤུ་གུ་ཡོད་མ་རེད་པ། སྤུ་གུ་སྐྱེ་གི་ཡོད་མ་རེད་པ། བྱས་ཙང་ཨ་ནི་དཀའ་ངལ་ཅིག་འཕྲད་ཤག་རྒྱ་ནག་ནང་ལོགས་ལ་མི་འབོར་ཉུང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 ་འགྲོ་ཡ་གི་ལོ་གཅིག་ནང་ལ་10500ཉུང་འགྲོ་ལབ་ན་ཞེ་པོ་རེད་པ། ཁོ་རང་ཚོ་འོ་འདི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། སྔོན་མ་སྔོན་མ་སྤྱི་ལོ་1980ནས་བྱས་2015བར་དུ་རྒྱ་ནག་གཞུང་གིས་སྤུ་གུ་གཅིག་མ་ཞིག་སྐྱེ་མ་ཆོག་ཡ་ཅིག་གི་སྲིད་ཇུས་བཟོས་འདུག་ག་འོ་འདི་རྐྱེན་པས་ནི་སྤུ་གུ་ཉུང་ཉུང་མི་འབོར་འདི་རྦད་དེ་མར་ཌི་ཀི་ལའིན་ཟེར་བ་མར་ཉུང་འགྲོ་ཡ་ཅིག་ཡོད་པ། འོ་འདི་བྱས་བསྡད་ཤག་ཨ་ནི་འདི་ནང་བཞིན་གྱི་རྒྱ་ནག་འདི་མཚོན་པ་ཡིན་ན་འདིར་དོ་བུ། ཁྱིམ་ཚང་གཅིག་ནང་ལ་བུ་སྐྱེས་པ་ཡིན་ན་ཞེ་པོ་ཅིག་མི་རྒྱུད་འཛིན་མཁན་རེད་ཟེར་ནས་འདི་ལྟ་བ་ཞིག་འདུག་ག་གལ་སྲིད་བུ་མོ་སྐྱེས་པ་ཡིན་ན་ཨ་ནི་ད་ག་ས་ད་ཐོ་ཡོ་ཕིང་ན་ཟེར་འདུག་ག་ད་རྦད་དེ་ཁ་ལག་ཟ་ཆོག་ཡོད་མ་རེད། འོ་འདི་རྒྱ་སྐད་ནང་ཐོ་ཡོ་ཕིང་ཟེར་ད་ཁ་ལག་ཟ་ནི་འགྲོ་སོང་བཏང་ཡ་མི་ཤེས་ཕན་ཐོགས་མ་རེད་ལྟ་བ་ཞིག་འདུག་ག་བྱས་ཙང་ཨ་ནི་བུད་མེད་དེ་ཚོ་སྤུ་གུ་གྲོད་ཁོག་ནང་སྤུ་གུ་ཆགས་དུས་གལ་སྲིད་བུ་ཡིན་པ་ཡིན་ན་ཨ་ནི་ད་དགའ་པོ་བྱས། བུ་མོ་སྐྱེས་པ་ཡིན་ན་སྲས་དང་དེ་ནང་བཞིན་གྱི་ཨེམ་ཆི་ལགས་ལ་བརྟག་དཔྱད་བྱས་རྗེས་གལ་སྲིད་བུ་མོ་ཡིན་ན་སྲས་བཞག་དང་བུ་ཡིན་ན་སྐྱེས་ཀྱི་དེ་འདྲའི་གི་གནས་ཚུལ་ཞིག་འདུག་ག་སྤྱི་ལོ་1980ནས་བྱས་2015བར་དུ་རྒྱ་མིའི་སྲིད་གཞུང་གི་རེད་པ། སྲིད་གཞུང་གི་ཨ་ནི་ཆབ་སྲིད་དེ་ཁོ་རང་ཚོས་ད་སྲིད་ཇུས་སུ་མ་རེད་པ། སྤུ་གུ་གཅིག་མ་ཞིག་སྐྱེས་དེ་གཅིག་དེ་ཡིན་པ་ནས་ལ་བུ་རྐྱང་སྐྱེས་བསྡད་ཙང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་ག་ད་ལྟའི་ཆ་ནས། འོ་འདུག་བྱས། དེ་ནས་2021ལ་རྒྱ་མིས་སྲིད་ཇུས་གསར་པ་བཟོས་བྱས་སྤུ་གུ་གསུམ་སྐྱེས་ལབ་རེད། སྤུ་གུ་གསུམ་སྐྱེས་ལབ་ནས་ལས་དེ་རིང་ཁ་སང་གཞོན་སྐྱེས་ཀྱི་སྤུ་གུ་སྐྱེ་གི་ཡོད་མ་རེད་ཟེར། སྔོན་མ་སྤུ་གུ་གཅིག་མ་ཞིག་སྐྱེ་ཆོག་མེད་ཟེར་དུས་ད་སྤུ་གུ་གཉིས་ཁུ་སིམ་སིམ་སྐྱེ་མཁན་ཡོད་ཟེར་བ། ད་དེ་རིང་ཁ་སང་སྤུ་གུ་གསུམ་སྐྱེས་བཞི་སྐྱེས་ལྔ་སྐྱེས་ལབ་ནས་སྐྱེ་མཁན་ཡོད་མ་རེད། ད་མ་སྐྱེས་ཀྱི་རྒྱུ་མཚན་ག་རེ་འདུག་རྒྱ་ནག་ནང་ལོགས་ལ་རྒྱུ་མཚན་དང་པོ་དེ་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་རེད་པ། རྒྱ་ནག་ནང་ལོགས་ལ་དམིགས་བསལ་གྱི་ད་དེ་རིང་ཁ་སང་གོ་ལ་ཁྱོན་ཡོངས་ལ་དཔལ་འབྱོར་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་པ། ཨ་ནི་འདི་ག་ལ་ཁྲོམ་གྱི་འདི་ཞིག་བརྒྱབ་བསྡད་རེད་པ། སྒོ་ཁྲལ་ཆེན་པོ་ཞིག་བརྒྱབ་བྱས་བཟོ་གྲྭ་དང་མང་པོ་ཅིག་སྒོ་བརྒྱབ་དུས་དཀའ་ངལ་ཅིག་འཕྲད་ཡོད་རེད་པ། ད་དུང་གྲོང་ཁྱེར་ཟེར་བ་ཨར་བན་ཨེ་རི་ཡ་གྲོང་ཁྱེར་ནང་བསྡད་བསྡད་མཁན་གྱི་མི་དེ་ཚོ་ཁང་གླ་མཐོ་པོ་བྱས། ལས་ཀའི་གནོན་ཤུགས་མང་པོ་བྱས། དེ་ནང་བཞིན་གྱི་སྤུ་གུ་ཅིག་བུ་བཅོལ་ཁང་བཏང་དགོས་བསམ་པ་ཡིན་ནའི་ཟླ་བ་ཟླ་བ་ལ་10000་20000་30000་དེ་འདྲས་སྤྲད་དགོས་ཡ་བྱས། སྤུ་གུ་གསོ་ཡ་ལ་ཨ་ནི་རྦད་དེ་གོང་ཆེན་པོ་ཞེ་པོ་ཅིག་འདུག་ག་སྤུ་གུ་འུར་སྒྲིང་། སྤུ་གུའི་དུག་ལོག་སྤུ་གུའི་ཁ་ལག་ག་འདྲས་ཅིག་ཡིན་པ་ཡིན་ན་གྲོང་ཁྱེར་ནང་ཡིན་པ་ཡིན་ན་རྦད་དེ་གོང་ཆེན་པོ་རེད། དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་སྤུ་གུ་ལ་སློབ་སྦྱོང་སྤྲད་ཡ་འབྱོར་བ་འོ་འདི་དཔེ་གོང་ཆེན་པོ་རེད་ས། བྱས་ཙང་སྤུ་གུ་དེ་ཚོ་རྦད་དེ་ད་མི་དེ་ཚོ་ཕ་མ་དེ་ཚོ་གཞོན་སྐྱེས་དེ་ཚོ་དཀའ་ངལ་ཅིག་འཕྲད་བྱས་ཨ་ནི་སྤུ་གུ་སྐྱེ་གི་ཡོད་མ་རེད། དཔལ་འབྱོར་ཐོག་དཀའ་ངལ་ཡོད་ཙང་། གཉིས་པ་དེ་ཨ་ནི་འདི་རེད་ཤག་ཁོ་རང་ཚོ་changing social norms ཟེར་འདུག་ག་སྤྱི་ཚོགས་ཀྱི་ཨ་ནི་འགྲོ་སྟངས་དེ་འགྱུར་བ་འགྲོ་གི་ཡོད་རེད། གོ་ལ་ཁྱོན་ཡོངས་ལ་རྒྱ་ནག་གཅིག་པུ་མ་རེད་པ། ཡང་འགྱུར་བ་འགྲོ་ཡས་དེ་ག་རེ་འདུག་ཞུས་པ་ཡིན་ན། ཕྱོགས་ཀྱི་གཞོན་སྐྱེས་དེ་ཚོ་00ཟེར་འདུག་ག་རྒྱ་ནག་རྒྱ་སྐད་ཡིན་ན་ཡིན་པ་ཡིན་ན། ཁོང་ཚོ་ཨ་ནི་རང་དབང་དགོས་ཡས་ཞུ་བ། སོ་སོ་རྩིས་ཡོད་ཟེར་འདུག་ག་ཅིག་ག་རེ་བྱས་པ་ན་སྤུ་གུ་ཅིག་སྐྱེས་པ་ཡིན་ན་ཁྱིམ་ཚང་ཅིག་ཟིན་པ་ཡིན་ན་ཁྱེད་རང་རང་དབང་ཚང་མ་བརླག་རེད་པ། བྱས་ཙང་ཁོང་ཚོ་རང་དབང་བྱས། དེ་ནང་བཞིན་གྱི་སོ་སོའི་ལས་ཀ་དེ་བརྟན་པོ་ཅིག་མེད་པ་བྱས། ཨ་ནི་དཔལ་འབྱོར་སྒང་ལ་དཀའ་ངལ་ཅིག་ཡོད་དུས་ཨ་ནི་སྤུ་གུ་སྐྱེ་ཡ་ལ་བསམ་བློ་རྒྱ་སེ་བཏང་ཡ་ཞུ་བ་འོ་འདི་སྤུ་གུ་སྐྱེ་གི་ཡོད་མ་རེད། རྒྱ་ནག་ནང་ལོགས་ལ་ཆང་ས་བརྒྱབ་ཡས་འབྱོར་བ་ཁོ་རང་ཚོ་ཆང་ས་བརྒྱབ་ཡས་དེ་དཔེ་དཀའ་ལས་འདུག་ག་སྔོན་མ་སྤྱི་ལོ་1980ནས་བྱས་2015བར་དུ་སྤུ་གུ་གཅིག་མ་ཞིག་སྐྱེ་མི་དགོས་ལབ་དུས་མང་ཆེ་ཅིག་གིས་བུ་སྐྱེས་བྱས། བུ་མོ་དེ་རྒྱ་ནག་ནང་ལོགས་བུ་མང་ང་བྱས་བུ་མོ་ཉུང་ང་བྱས་རེད་པ། ཁོང་ཚོ་གཉིས་ཆང་ས་བརྒྱབ་དུས་ད་ད་ལྟ་ད་སྤུ་གུ་སྔོན་མ་སྤྱི་ལོ་1980ནང་ལ་ད་2015བར་དུ་སྐྱེ་རྒྱུ་སྤུ་གུ་དེ་ཚོ་ཆེན་པོ་ཆགས་བསྡད་ཡོད་རེད་པ། ཁོང་ཚོ་ཆང་ས་བརྒྱབ་དུས་བུ་མང་ང་བྱས། རྒྱ་ནག་ནང་ལོགས་བུ་མོ་ཉུང་ང་བྱས་པའི་རྐྱེན་གྱིས་ཨ་ནི་བུ་དེ་ཚོ་ལ་བཟའ་ཟླ་མ་རག་ཡ་ཅིག་དཀའ་ངལ་ཞེ་པོ་ཅིག་འདུག་ག་བྱས་ཙང་བཟའ་ཟླ་མ་རག་ཙང་རྒྱ་མི་མང་པོ་ཅིག་གིས་ག་རེ་བྱེད་ཀྱི་འདུག་ཕ་གི་ཨ་ཧྥི་རི་ཀ་དང་བལ་ཡུལ་དང་དེ་འདྲ་ཧྥི་ལི་པིན་དང་དེ་འདྲའི་ལུང་པ་འདྲ་ནས་མནའ་མ་ལེན་ཡ་བྱེད་པ་བསུ་ཡ་བྱེད་ཀྱི་འདུག་ཟེར་བ། དེ་ནས་རྒྱ་མི་དེ་ཚོ་ད་གལ་སྲིད་ཆང་ས་བརྒྱབ་པ་ཡིན་ན་བུད་མེད་ཀྱི་ཨ་ནི་རྦད་དེ་ཆ་རྐྱེན་ཞེ་པོ་ཅིག་འདུག་རེད་པ། 三金ཟེར་གྱི་འདུག་པ། ཁོ་རང་ཚོ་དེང་སང་五金ཟེར་གྱི། 三金ལབ་ན་གསེར་གསུམ། ཨམ་ཅོག་བཏགས་ཡ། སྐེ་ལ་བཏགས་ཡ། ཚིགས་ཁོག་དེ་ཚོ་གསུམ། དེ་རིང་ཁ་སང་ལག་པར་བཏགས་ཡ་ཟེར་གྱི་འདུག་པ། 五金ཟེར་གྱི་རེད་པ། གསེར་བྱས། དེ་ནས་ཁང་པ་དགོས་འདུག་རེད་པ། ཁང་པ་ད་ག་ཕར་མར་ད་ཆེན་པོ་རྫིག་པོ་འདྲ། དེ་ནས་མོ་ཊ་དགོས་ཡོད་ཟེར་གྱི་རེད་པ། དེ་ནས 存款ལབ་ཡིན་ན་ཁྱེད་རང་bank balance ཟེར་བ། དངུལ་ཁང་ནང་དངུལ་ཏག་ཏག་ཞིག་མེད་པ་ཡིན་ན་ཨ་ནི་ད་དུང་འདི་ཟེར་ཁོ་རང་ཚོ་ཆང་ས་བརྒྱབ་དུས་ཙམ་པའི་པེ་ཤག་སྤྲད་འོ་འདུག་པ། པེ་ཤག་ཁྲི་ ལོ་50། 60། ཁྲི་བརྒྱ་དེ་འདྲའི་མང་པོ་སྤྲད་དགོས་དུས་ཙམ་པས་ཨ་ནི་རྒྱ་མི་མང་པོ་ཅིག་ནི་སེམས་ཁམས་ལ་དཀའ་ངལ། དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་ཙང་ཆང་ས་བརྒྱབ་པའི་དེ་རྦད་དེ་ཉུང་རྦད་དེ་མར་ཆག་བསྡད་ཡོད་རེད། པེ་ཤག་མེད་པའི་རྐྱེན་གྱིས་རེད་བ། 2024་ལ་ཨ་ནི་མི་འབོར་ཞིབ་བཤེར་བྱེད་དུས་རྒྱ་ནག་ནང་ལོགས་ལ་ཨ་ནི་མི་འབོར་22%དེ་རྒན་གོག་རེད་ཤག་ཟེར་བ། དེ་ཚོ་ལོ་60་སྒང་ལ་ཡོད་ཀྱོག་དེ། 22%དེ་རྒན་གོག་རེད་ཤག་ཞིབ་བཤེར་བྱས་པའི་བརྒྱུད་བྱས་འོང་དེ་རེད་ཤག་རྒྱ་ནག་གི་གཞུང་གིས་མི་འབོར་ཞིབ་བཤེར་བྱས་བྱས་2024་ལོ་ལ་ནི་རྒྱ་ནག་ནང་ལོགས་ལ་མི་འབོར་དེ་དུང་ཕྱུར་1.4-8་རེད་ས། དེ་ནས་2023་ལོ་ལ་མི་འབོར་གྱི་ཞིབ་བཤེར་ཅིག་བྱེད་དུས་དུང་ཕྱུར་1.9་རེད་ས། བྱས་ཙང་ཨ་ནི་ད་ལོ་ལྟར་རེ་བཞིན་རྦད་དེ་ཉུང་ཉུང་འགྲོ་ཡ་བྱུང་བ། ཁོ་རང་ཚོ་མི་འབོར་དེ་མཚོན་པ་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ད་ལྟའི་ཆ་ནས་ཨ་ནི་མི་འབོར་ཉུང་འགྲོ་ཡ་འདི་དཀའ་ངལ་ཆེ་ཤོས་ཤིག་འཕྲད་བསྡད་ཤག 2024་ལ་མི་འབོར་ཞིབ་བཤེར་བྱས་པའི་བརྒྱུད་བྱས་ཨ་ནི་ལོ་གསུམ་བསྟུད་མར་མི་འབོར་ཆག་ཡ་བྱུང་བ། ཁོ་རང་ཚོ་མི་འབོར་ཉུང་ཉུང་ཕྱིན། སྐྱེ་ཡ་ལས་ཨ་ནི་ཤི་ཡ་འདི་མང་ཡོད་རེད་ས། འོ་འདྲ་ཤག་ཁོ་རང་ཚོ་ཨ་ནི་དེ་རིང་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་ཁག་དེ་འདྲ་ཞིག་རེད་ཤག་ཨ་ནི་རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ག་ལེ་བཞུགས་གོ།